ཚེ་དབང་གི་གཏམ་གསན་གཟིགས་གནང་མཁན་རྒྱ་ཆེའི་དྲ་གྲོགས་རྣམས་ལ་ཡ་ཨ་ནི་ངའི་བརྙན་ཐུང་དེ་གཟིགས་གར་ཕེབས་པ་ལ་དགའ་བསུ་ཞུ་གི་ཡོད། ད་ད་རེས་ངས་འདོན་ཐེངས་75འདིའི་ནང་ལོགས་ལ་ག་རེ་ཡོད་ཞུས་ན། ཨ་ནི་འདི་ཡིན། ད་ངས་ཟླ་བ་གཅིག་གི་གོང་ལ་ཡ་ཨ་ནི་སྤྱི་ཟླ་5པའི་ཚེས་14དགོང་མོ་དེ་ལ་ཡ་ཞི་ཅིན་ཕིང་གིས་ཨ་རིའི་སྲིད་འཛིན་ཁྲོམ་ལ་ཡ་ད་ལྟ་ཨ་ནི་ག་སུ་རེད། ད་ཕེབས་བསུའི་གསོལ་སྟོན་ཅིག་ཨ་ནི་དེ་འདྲའི་བཤམས་པའི་སྐབས་ཡ་ཨ་ནི་ཨ་རིའི་སྲིད་འཛིན་ཁྲོམ་གྱིས་ཞི་ཅིན་ཕིང་དང་ཞི་ཅིན་ཕིང་གི་སྐྱེ་དམན་བག་ལི་ཡོན་གཉིས་ཨ་ནི་ད་ལོའི་སྤྱི་ཟླ་9པའི་ནང་ཨ་རི་ལ་ཡ་འཚམས་འདྲི་ཡོང་དགོས་ཡག་དེ་འདྲའི་མགྲོན་འབོད་ཞིག་བཏང་ཡོད་རེད། འོ་འདི་བཏང་མ་ནང་བཞིན་ད་ད་ལྟ་བར་སྐབས་ཅིག་རྒྱ་ནག་ནང་ལ་ཡ་དབང་ཆའི་འཐབ་རྩོད་ད་ཅིག་རྣོ་ངར་དང་ཛ་དྲག་ཞེ་པོ་ཡོད་དུས་ཨ་ནི་ཞི་ཅིན་ཕིང་ཨ་ནི་སྤྱི་ཟླ་9པའི་ནང་ལ་ཡ་ཨ་ནི་ཨ་རིར་འགྲོ་ཐུབ་ཀྱི་རེད་མ་རེད་ཟེར་ཡག་དེ་འདྲའི་གི་ད་ལྟ་ཕྱི་སྡོད་རྒྱ་མིའི་དྲ་ཚིགས་ནང་དང་ལྷག་པར་དུ་རྒྱ་ནག་གི་མཐོ་རིམ་ནང་ལོགས་དང་འབྲེལ་བ་ཡོད་ཟེར་མཁན་གྱི་གྱང་གོག་དམར་པོའི་མི་དཀྱུས་མ་ཟེར་ཡག་དེ་ཚོའི་གནས་ཚུལ་མང་པོ་ཅིག་འདི་ནང་བཤད་ཤག་ད་དེ་ཚོ་གང་ག་ནས་ངས་ཕྱོགས་བསྡུས་བྱས་བྱས་ཨ་ནི་འདིའི་སྐོར་ཡ་དཔྱད་གཏམ་ཟུར་ཅིག་སྙན་སེང་ཞུ་ན་བསམ་སོང་། སྤྱི་ལོ་2026ཟླ་བ་5པའི་ཚེས་14ཉིན་རྒྱ་ནག་གུང་ཁྲན་ཏང་གི་རྒྱལ་ཁབ་གོང་མའི་གསོལ་སྟོན་རྒྱས་བཤམས་ཀྱི་དགོང་ཚོགས་ཐོག་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་ཟླ་བ་9པའི་ཚེས་24ཉིན་ཞི་ཅིན་ཕིང་དང་ཁོང་གི་ལྕམ་གཉིས་ཨ་རིར་འཚམས་འདྲི་བྱས་པ་ཡོངས་གྲགས་ཐོག་གདན་འདྲེན་ཞུས་པ་རེད། དུས་ཚོད་ཁ་སོ་པ་དེ་དག་དངོས་གནས་ཁ་ཆད་བྱས་པ་འདྲ་པོ་འདུག་གནས་ཚུལ་འདི་ཁྲོམ་གྱི་ཁ་ནས་ཐོན་པ་སོང་ཙང་འདི་ནི་ཁྲོམ་དང་ཞི་ཅིན་ཕིང་ཐུན་མོང་གི་དགོས་འདུན་ཡིན་པ་རེད། ཞི་ཅིན་ཕིང་གིས་མི་ཚེ་གང་པོར་རྒྱ་ནག་གི་རྒྱལ་པོ་བྱ་རྒྱུའི་རེ་བ་བྱེད་པ་དང་རྒྱ་ནག་འདི་བྱང་ཀོ་རི་ཡའི་ལས་ཆེ་བའི་སྲིད་དབང་སྒེར་འཛིན་པ་ཞིག་ཏུ་འགྱུར་བ་ཡིན་ན། ཨ་རིའི་གོ་ལ་ཧྲིལ་པོའི་འཐབ་ཇུས་ལ་དགྲར་འཛིན་ཁ་གཏད་གཅོག་མཁན་མེད་དུས། ཁྲོམ་གྱིས་སྲིད་སྐྱོང་བྱེད་རིང་ལ་ཨ་རི་ཡང་བསྐྱར་འགྲན་ཟླ་བྲལ་བའི་རླབས་ཆེན་གྱི་རྒྱལ་ཁབ་ཅིག་བཟོ་འདོད་ཆེ་བའི་ཁྲོམ་གྱི་མངོན་འདོད་འདི་འགྲུབ་བསམ་པ་རེད། ཨ་རིའི་སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པ་སྲིད་ཏང་གཉིས་ཀྱིས་འཛམ་གླིང་གི་སྒྲིག་སྲོལ་ཐད་ལྟ་ཚུལ་གཅིག་པ་མ་རེད། དམངས་གཙོ་ཚོགས་པས་འཛམ་གླིང་འདི་གཅིག་གྱུར་ཆེན་པོར་ངོས་འཛིན་ནས་གོ་ལ་ཧྲིལ་པོའི་གཅིག་གྱུར་བྱེད་པའི་སྲིད་ཇུས་ཁྱབ་སྤེལ་བཏང་གི་ཡོད། འོན་ཀྱང་སྤྱི་མཐུན་ཚོགས་པས་གཅིག་གྱུར་ཆེན་པོ་ཟེར་བར་ཡིད་ཆེས་བྱེད་ཀྱི་མེད། ཁོ་ཚོས་གྲང་དམག་གི་སྲིད་ཇུས་འཛིན་ནས། ཁྲོམ་གྱིས་ཨ་རི་ཡང་བསྐྱར་རླབས་ཆེན་བཟོ་བའི་ཐབས་ཇུས་ལ་བརྟེན་ནས་དམངས་གཙོ་ཚོགས་པའི་སྲིད་འཛིན་ཟུར་པ་ནང་བཞིན། རྒྱ་ནག་ལ་ཆེས་དམིགས་བསལ་བྱེད་པའི་རྒྱལ་ཁབ་ཀྱི་ཐོབ་ཐང་སྤྲད་དེ། འཛམ་གླིང་WTO་ཞེས་པའི་འཛམ་གླིང་ཉོ་ཚོང་སྒྲིག་འཛུགས་ནང་འཛུལ་ཞུགས་བྱེད་ཐུབ་པ་དེ་ནི་སྲོལ་རྒྱུན་གྱི་ཨ་རིའི་དམངས་གཙོ་ཚོགས་པ་རེད། ཁྲོམ་གྱིས་ཁ་གདངས་ཚད་ལ་ཞི་ཅིན་ཕིང་དང་གྲོགས་པོ་ཡག་པོ་ཡིན་ཟེར་བ་དང་ཨ་ཅང་ཅང་ཨུ་རུ་སུའི་པུ་ཏིན་དང་བྱང་ཀོ་རི་ཡའི་སྲིད་འཛིན་ཅིན་ཡུང་ཨིན་ཡང་གྲོགས་པོ་ཡིན་ཟེར་བཤད་ཀྱི་ཡོད་རེད། ཚོང་པ་ཆེན་པོ་ཞིག་ཡིན་པའི་ཆ་ནས་ཁྲོམ་གྱི་སྐད་ཆ་ཉན་པ་ཙམ་ལས་ཡིད་ཆེས་བྱེད་ཡ་མེད། ད་རེས་ཞི་ཅིན་ཕིང་ཟླ་བ་9པར་ཨ་རིར་འཚམས་འདྲིར་ཡོང་རྒྱུ་གདན་ཞུ་བྱས་ཡོད་ཀྱང་ཁྲོམ་གྱིས་པེ་ཅིན་དུ་རྒྱལ་དོན་འཚམས་འདྲི་བྱེད་པར་སླེབས་པའི་སྐབས། ཁོང་གི་ལྕམ་མཉམ་དུ་ཁྲིད་མེད་པ་དེས། ག་རེ་གསལ་པོ་མཚོན་གྱི་ཡོད་རེད་ཟེར་ན། ཁྲོམ་གྱིས་ཞི་ཅིན་ཕིང་དངོས་གནས་གྲོགས་པོར་བརྩི་གི་མེད་ལ་དེ་བས་ཀྱང་ཡིད་ཆེས་བྱེད་ཀྱི་མེད། བྱས་ཙང་ད་རེས་ཨ་རིའི་ཕོ་བྲང་དཀར་པོའི་ཚུར་སྤོས་ཡོང་བ་ནང་བཞིན་ཁྲོམ་གྱི་ཡོ་བྱད་ཆ་ཚང་དང་ཐ་ན་འཐུང་ཆུ་ཡན་ཆད་འཁྱེར་ཡོང་བ་མ་ཟད། ཁྲོམ་ཨ་རིར་ཕར་ལོག་དུས་གནམ་གྲུ་མ་བཏང་གོང་རྒྱ་ནག་གཞུང་གིས་སྤྲད་པའི་ལག་རྟགས་རྐང་གཅིག་མ་ལས་པ། སྐུ་ཚབ་ཚོགས་པ་མི་ཚང་མའི་ལག་རྟགས་གནམ་ཐང་གི་གད་སྙིགས་ནང་རི་ནང་བཞིན་སྤུངས་བྱས་གཡུགས་བྱས་མེ་སྲེག་བཏང་རེད། ད་རེས་མི་དམངས་ཚོགས་ཁང་ཆེན་མོའི་མདུན་ཐང་དུ་ཕེབས་བསུའི་མཛད་སྒོའི་ཐོག་ཞི་ཅིན་ཕིང་གིས་ཨ་རིའི་དཔོན་རིགས་རྣམས་དང་ཐུག་འཕྲད་ལག་པ་བཏང་དུས། བང་རིམ་ཨང་དང་པོར་ཡོད་པའི་ཨ་རིའི་པེ་ཅིན་ལ་ཡོད་པའི་གཞུང་ཚབ་པ་གཅིག་པུས་ཞི་ཅིན་ཕིང་ལ་གད་མོ་བགད་པའི་རྣམ་འགྱུར་བསྟན་པ་ཙམ་ལས། དེའི་འོག་ཏུ་བང་རིམ་གཉིས་པ་དང་གསུམ་པ་གནས་པའི་མ་ཡོ་རུ་པི་ཨོ་སོགས་ནས་གདོང་པ་བསྡུས་ནས་བསྡད་ཡོད། དོན་དངོས་ཐོག་ཁྲོམ་གྱི་སྐུ་ཚབ་ཚོགས་པ་དེ་གས་ཀྱིས་རྒྱ་ནག་དམར་གཞུང་འདི་ཨ་རིའི་ཁ་གཏད་ཆེ་ཤོས་དེར་ངོས་འཛིན་བྱེད་ཀྱི་ཡོད་རེད། གང་ཡིན་ཟེར་ན། ཨུ་རུ་སུ་ད་ཆ་བཟོ་ལྟ་ཤོར་ཟིན་པ་དང་ཨི་རན་དེ་བས་ཀྱང་ཤི་ལ་ཁད་དུ་ཐུག་ཡོད་ཅིང་། བྱང་ཀོ་རི་ཡ་ནི་ཁོ་ཚོའི་སྣང་བ་བཞག་གི་མེད། བྱས་ཙང་ཁྲོམ་གྱིས་ཞི་ཅིན་ཕིང་དང་ཁོང་གི་སྐྱེ་དམན་གཉིས་ཨ་རིར་འཚམས་འདྲི་བྱེད་པར་ཡོང་རྒྱུའི་གདན་འདྲེན་ཞུས་པ་དེས་ཁྲོམ་གྱིས་ཞི་ཅིན་ཕིང་མུ་མཐུད་རྒྱ་དམར་གཞུང་གི་འགོ་ཁྲིད་བྱ་རྒྱུར་རྒྱབ་སྐྱོར་བྱེད་ཀྱི་ཡོད་པ་རེད། འོན་ཀྱང་རྒྱ་ནག་གཞུང་གི་ནང་སྲིད་དང་ཕྱི་འབྲེལ་གཉིས་ག་དུས་ཡིན་ནའང་ཁག་ཁག་སོ་སོ་རེད། དེ་སྔོན་1978ལོར་རྒྱ་ནག་དམར་གཞུང་སྐབས་14པའི་ཚོགས་ཆེན་ཐེངས་གསུམ་པའི་ཐོག་ཏེང་ཞའོ་ཕིང་ནི་རྒྱ་ནག་དམར་གཞུང་གི་ཚོགས་གཞོན་དང་རྒྱལ་སྲིད་སྤྱི་ཁྱབ་ཁང་གི་སྲིད་བློན་གཞོན་པ། དབུས་དམག་ཨུད་ཀྱི་སྤྱི་ཁྱབ་ཇུས་དཔོན་བཅས་ཀྱི་གོ་གནས་བཟུང་ནས། ལོ་གཉིས་ལས་མ་འགོར་བར། 1979ལོར་ཟླ་བ་དང་པོར་ཏེང་ཞའོ་ཕིང་གིས་རྒྱ་ནག་དམར་གཞུང་གི་དམག་ཨུད་ཀྱི་ཀྲུའུ་ཞི་དང་། ཏང་གི་ཀྲུའུ་ཞི་སྲིད་བློན་ཡིན་པའི་ཧྭ་ཀུང་ཕུང་གནས་དབྱུང་བཏང་སྟེ་དེའི་ཚབ་བྱས་པ་རེད། སྐབས་དེར་ཏེང་ཞའོ་ཕིང་གིས་བསྒྱུར་བཅོས་དང་ཕྱིར་སྒོ་དབྱེ་ཆེ་བའི་སྲིད་ཇུས་ལག་ལེན་བྱས་པར་བརྟེན། ཨ་རིའི་དམངས་གཙོ་ཏང་ཡིན་པའི་སྲིད་འཛིན་ཇེ་མི་ཁ་ཏྲས་ཏེང་ཞའོ་ཕིང་ཨ་རིར་རྒྱལ་དོན་འཚམས་འདྲིར་སྣེ་ལེན་གཟབ་རྒྱས་ཞུས་པ་མ་ཟད། རྒྱ་ནག་དང་ཨ་རི་བར་གྱི་ཕྱི་འབྲེལ་འབྲེལ་བ་བཙུགས་པ་འདི་པ་ན་མའི་གཙང་ཆུའི་ཁེ་ཕན་གྱི་བདག་དབང་ཡང་རྒྱ་ནག་ལ་སྤྲད་སྟབས། ཁ་ཏྲས་ནི་ཚད་ལས་བརྒལ་བའི་མི་བཟང་པོའམ་བྱབ་ཆུང་རེད་ཟེར་བཤད་ཚུལ་བྱུང་། ཁྲོམ་གྱིས་པ་ན་མའི་གཙང་ཆུའི་བདག་དབང་ཚུར་འཕྲོག་སྐབས་སྲིད་ཟུར་ཁ་ཏྲས་ཀྱི་མིང་དེ་ཡང་ནས་ཡང་དུ་གླེང་ནས་ཁོ་ནི་མི་བྱབ་ཆུང་རེད་ཟེར་བ་སོགས་བཤད་ཀྱི་ཡོད་རེད། གཞི་རྐང་ཁྲོམ་གྱིས་ཞི་ཅིན་ཕིང་བཟའ་ཚང་གཉིས་ཨ་རིར་ཡོང་རྒྱུའི་མགྲོན་འབོད་བྱས་ཡོད་ཀྱང་། རྒྱ་ནག་གཞུང་གིས་སྐབས་དེར་འགོ་ཁྲིད་མི་གཞན་དག་ཅིག་ཨ་རིར་གཏོང་སྲིད་པ་རེད། དེ་ནི་རྒྱ་དམར་གཞུང་གིས་སྔར་ནས་ད་བར་གྱི་བྱེད་སྟངས་གཅིག་རེད། རྒྱ་ནག་གཞུང་གི་བྱེད་ཚུལ་མང་པོ་རྒྱལ་སྤྱིའི་འགྲོ་སྟངས་ལ་རྒྱབ་འགལ་རེད། དཔེར་ན། 2020ལོར་རྒྱ་ནག་གཞུང་གིས་མངོན་གསལ་དོད་པོས་སྐབས་དེའི་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་རུ་པི་ཨོ་གིས་ཧོང་ཀོང་གི་དམངས་གཙོའི་ལས་འགུལ་དང་ཤིན་ཅང་གི་དོན་རྐྱེན་སྐོར་ལ་རྒྱབ་སྐྱོར་ཤུགས་ཆེ་བྱས་པར་ཉེས་པ་བཏང་སྟེ། རྒྱ་ནག་ཏུ་ལྟ་སྐོར་དང་མ་རྩ་བཙུགས་པ་སོགས་བྱེད་མི་ཆོག་པའི་ཉེས་པ་བཀལ་ཡོད་ན་ཡང་། མིས་རྩིས་བསྐོར་བ་ལས་དཀོན་མཆོག་གིས་རྩིས་བསྐོར་བ་དེ་ཐིག་པ་ཡོད་ཟེར་བའི་དཔེ་ལྟར། རུ་པི་ཨོ་ཨ་རིའི་ཕྱི་སྲིད་དྲུང་ཆེ་ཆགས་ཟིན་པའི་སྐབས། གལ་ཏེ་ཉེས་པ་ཕྱིར་འཐེན་བྱས་ན་རྒྱ་ནག་གཞུང་ཁ་སྐྱེངས་པོ་ཆགས་ཀྱི་ཡོད་ཙང་། ལས་སླ་ཤོས་དེ་མིང་བརྗེ་པོ་བརྒྱབ་པ་རེད། འོན་ཀྱང་མིག་རྣོ་བའི་ཕྱི་རྒྱལ་གསར་འགོད་པས་ཧ་གོ་ནས་རྒྱ་ནག་གཞུང་གི་མགྲིན་ཚབ་པས་མའོ་ཉིང་ལ་དེའི་སྐོར་དྲི་བ་བཏང་སྐབས། མའོ་ཉིང་གིས་ང་ཚོས་ཉེས་པ་གཏོང་ཡུལ་འདི་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་རུ་པི་ཨོ་ཡིན་པ་ལས་ད་ཆའི་ཕྱི་སྲིད་དྲུང་ཆེ་རུ་པི་ཨོ་མ་རེད་ཟེར་བཤད་ཡོད། ཞི་ཅིན་ཕིང་བཟའ་ཚང་གཉིས་ཨ་རིར་འཚམས་འདྲི་བྱེད་པར་ཡོངས་གྲགས་ཐོག་མགྲོན་འབོད་བྱས་པ་དེ་ཡང་ཞི་ཅིན་ཕིང་དང་ཁྲོམ་གྱིས་ཤེས་པར་བརྩི་གི་མ་རེད། རྒྱུ་མཚན་ནི། ད་ལྟའི་གུང་ཁྲན་ཏང་ནང་གི་ཐག་གཅོད་བྱེད་མཁན་འདི་ཧུའུ་ཅིན་ཐའོ་དང་ཝུན་ཅཱ་པའོ་འགོ་ཁྲིད་པའི་ཏང་གི་མི་རབས་རྒན་པའི་འགོ་ཁྲིད་ཟུར་པ་འདི་དག་ལས་གྲུབ་པའི་ཏང་གི་སྲིད་ཇུས་མཐུན་སྦྱོར་ཚོགས་ཆུང་གིས་ཐག་གཅོད་བྱེད་ཀྱི་ཡོད། གལ་ཏེ་རྒྱ་དམར་གཞུང་གིས་ཚང་འཛོམས་གྲོས་ཚོགས་ཐེངས་ལྔ་པ་ལོ་འདིའི་སྤྱི་ཟླ་བདུན་པའི་ནང་འཚོགས་ཐུབ་པ་ཡིན་ན། རྒྱ་ནག་གཞུང་གིས་འགོ་ཁྲིད་གཙོ་བོ་བརྗེ་པོ་བརྒྱབ་ནས་ཞི་ཅིན་ཕིང་ཨ་རིར་འགྲོ་ཐུབ་ཀྱི་མ་རེད། གལ་ཏེ་ཏང་གི་སྲིད་ཇུས་མཐུན་སྦྱོར་ཚོགས་ཆུང་གིས་ཞི་ཅིན་ཕིང་ཕྱོགས་གཏོགས་ཏག་ཏག་བཟོ་མ་ཐུབ་པའམ། ཡང་ན་རྒྱ་ནག་དམར་གཞུང་ནང་གི་བསྒྱུར་བཅོས་ཤོག་ཁག་དང་སྐྱེ་ཁུངས་དམར་པོའི་རིགས་རྒྱུད་ཡིན་པའི་རྙིང་ཞེན་ཤོག་ཁག་ཕན་ཚུན་ནང་མོལ་ཡག་པོ་མ་བྱུང་ན། རྒྱ་ནག་དམར་གཞུང་གིས་ཚང་འཛོམས་གྲོས་ཚོགས་སྤྱི་ཟླ་10པ་བར་ཕྱིར་འགྱངས་མ་བྱས་ཀ་མེད་རེད། དེ་འདྲ་ཡིན་ན་ཞི་ཅིན་ཕིང་ཕལ་ཆེར་ཨ་རིར་འཚམས་འདྲི་བྱེད་པར་འགྲོ་ཐུབ་ཀྱི་རེད། ཡིན་ན་ཡང་ཞི་ཅིན་ཕིང་གཅིག་པུ་འགྲོ་བ་ལས་ཁོ་པའི་སྐྱེ་དམན་བང་ལི་ཡོན་ཨ་རིར་འགྲོ་ཐུབ་ཀྱི་མ་རེད། གང་ཡིན་ཟེར་ན། བང་ལི་ཡོན་ལ་སྲིད་བློན་ཟུར་པ་ལི་ཁེ་ཆང་ལྐོག་གསོད་བཏང་བའི་དོན་རྐྱེན་དང་འབྲེལ་བ་ཡོད་ཙང་། འགོ་ཁྲིད་རྒན་རབས་ཚོས་མོ་ལོ་2རིང་ཕྱིར་འགྲོ་མི་ཆོག་པ་བཟོས་ཡོད། ད་རེས་ཨ་རིའི་སྲིད་འཛིན་ཁྲོམ་གྱིས་རྒྱ་ནག་ཏུ་འཚམས་འདྲི་ཡོང་སྐབས་ཁོང་གིས་ལྕམ་མེ་ལི་ནི་ཡ་མཉམ་དུ་ཁྲིད་མེད་དུས། ཞི་ཅིན་ཕིང་ཨ་རིར་ཡང་བསྐྱར་འཚམས་འདྲིར་འགྲོ་སྐབས་སྐྱེ་དམན་མཉམ་དུ་མ་ཁྲིད་པ་འདི་ཡང་ལུགས་དང་མཐུན་པ་རེད། ཐེངས་འདིའི་ཨ་རིའི་སྲིད་འཛིན་ཁྲོམ་དང་ཞི་ཅིན་ཕིང་གཉིས་ཐུག་འཕྲད་འདི་ཕྱི་ཚུལ་ནས་བལྟས་ན། མཐུན་པོ་ཡོད་དང་ནང་ལོགས་སེམས་མཐུན་པོ་མེད་པའི་ཁར། ཕྱོགས་གཉིས་བར་འགལ་བ་མང་པོ་ཡོད་དུས་ཉོ་ཚོང་གི་གནད་དོན་འདི་གྲོས་འཆམ་བྱེད་རྒྱུ་ལས་སླ་ཤོས་སུ་གྱུར་ཡོད་ལ། དོན་དག་ཆུང་ཙག་ཅིག་ཀྱང་བརྩིས་ཡོད། ཡིན་ན་ཡང་ཐའེ་ཝན་གྱི་གནད་དོན་འདི་ཞི་ཅིན་ཕིང་གི་ངོས་ནས་བཤད་ན། ཁོ་པ་མི་ཚེ་གཅིག་རིང་དབང་ཆ་ཟིན་རྒྱུའི་གནད་འགག་ཆེན་པོ་ཐུག་ཡོད་པ་སོགས། འགོ་ཁྲིད་གཉིས་ཀྱི་ཐུག་འཕྲད་ཁ་སྐྱེངས་པོ་བཟོས་པར་མ་ལྟོས་པར། ཐའེ་ཝན་གྱི་གནད་དོན་གལ་ཆེ་དོན་ཆེ་གླེང་ཡོད་ཀྱང་། ཨ་རིའི་ཕྱོགས་ནས་གནད་དོན་དེ་ཁ་ཡ་མ་བྱས་པར་གྲང་སངས་བཏང་ཡོད། གང་ཡིན་ཟེར་ན། ཐའེ་ཝན་གྱི་གནད་དོན་དེ་སྲིད་འཛིན་ཁྲོམ་གྱིས་ཐག་གཅོད་བྱེད་ཐུབ་ཀྱི་མེད་ལ། ཐག་གཅོད་བྱེད་པའི་དབང་ཚད་ཨ་རིའི་གྲོས་ཚོགས་ལག་ཏུ་ཡོད། ཨ་རིའི་སྲིད་འཛིན་ཁྲོམ་གྱིས་ཞི་ཅིན་ཕིང་གིས་བཏོན་པའི་ཐའེ་ཝན་གྱི་གནད་དོན་འདི་ཉན་པ་ཙམ་ལས་ཡ་ལན་སྤྲད་མེད། དེ་ནས་ཨི་རན་གྱི་གནད་དོན་དེ་ཡིན་པས། ཨི་རན་ནི་ཨ་རིའི་རྒྱ་ནག་གཞུང་གི་སྲོལ་རྒྱུན་གྱི་མཐུན་ཕྱོགས་རྒྱལ་ཁབ་ཅིག་ཡིན་པས། རྒྱ་ནག་གཞུང་གིས་ཨི་རན་མེད་པ་བཟོ་རྒྱུའི་འདོད་པ་མེད་ལ། ཨ་རིའི་རྡོ་སྣུམ་དང་སོལ་རླངས་མང་པོ་ཉོ་བའི་འདོད་པ་མེད། དེར་བརྟེན་ཕྱོགས་གཉིས་པོས་སྒྲུབ་ཐབས་མེད་པའི་རྩ་དོན་ཟེར་བ། ཨི་རན་ལ་རྡུལ་ཕྲན་མཚོན་ཆ་ཡོད་མི་ཆོག་ཟེར་བ་དང་། ཧོར་མུ་སི་མཚོ་ཁུག་སྒོ་ཕྱེ་དགོས་ཟེར་བ་སོགས་དོན་དག་འདི་ཚོ་རེད། མཐའ་མ་དེར་ཕྱོགས་གཉིས་པོས་ཉོ་ཚོང་ཐད་དཔེར་ན་ཨ་རིའི་པོ་དབྱིན་གནམ་གྲུ་དང་སྲན་མ་སོགས་ཉོ་ཚོང་བྱེད་པའི་གྲོས་འཆམ་གན་རྒྱ་བཞག་པ་ཙམ་གྱི་གྲུབ་འབྲས་རེད། འོན་ཀྱང་ཨ་རིའི་མ་རྐང་ཚོང་རའི་གོང་ཚད་ཅུང་འཕར་བ་དེས་ན་ནིང་ལྷོ་ཀོ་རི་ཡར་ཨ་རི་དང་རྒྱ་ནག་འགོ་ཁྲིད་གཉིས་ཐུག་འཕྲད་གྲོས་མོལ་བྱས་པ་བརྒྱུད་ ད་རེས་རྒྱ་ནག་ཏུ་ཐུག་འཕྲད་གྲོས་མོལ་དེ་ཕྱི་ཚུལ་ཐོག་ནས་ཨ་རི་དང་རྒྱ་ནག་གི་འབྲེལ་བ་ཅུང་ཞི་འཇམ་སླར་གསོ་བྱུང་ནས། མ་རྐང་ཚོང་རའི་གནས་སྟངས་དང་གོ་ལ་ཧྲིལ་པོའི་ཉོ་ཚོང་ཐད་རེ་བ་ཅུང་ཟད་ཐོན་པ་འདིས། སྲིད་འཛིན་གྱི་ཁྲོམ་གྱིས་རྒྱ་ནག་ལ་རྒྱལ་དོན་འཚམས་འདྲི་བྱས་པ་དེ་བརྒྱུད་མ་མཐའ་སར་གྲུབ་འབྲས་གང་ཙམ་ཐོབ་ཡོད་པར་ངོས་འཛིན་དང་། རྒྱ་དམར་གཞུང་གིས་ཨ་རིར་ངོ་རྒོལ་བྱེད་ཀྱི་མེད་པ་རྒྱ་ནག་མི་མང་གིས་ཤེས་རྟོགས་བྱུང་ཡོད་པ་རེད། དེ་མིན་ན་ཞི་ཅིན་ཕིང་གིས་སྲིད་འཛིན་ཁྲོམ་གདན་ཞུ་བྱེད་ཀྱི་མ་རེད། ཨ་ཆང་ཆང་ཞི་ཅིན་ཕིང་ཡང་སོ་སོའི་ཁོག་རྩིས་བརྒྱབ་ཡོད་པ་ནི། གལ་ཏེ་ཨ་རིས་ཐེ་ཝན་ལ་རོགས་པ་མ་བྱས་ན་ཐེ་ཝན་དྲག་ཤུགས་ཀྱིས་བཅིངས་འགྲོལ་བཏང་ནས་ཞི་ཅིན་ཕིང་ཚེ་གང་རིང་རྒྱ་ནག་གི་རྒྱལ་པོ་བྱ་རྒྱུའི་རེ་བ་བཅངས་ཡོད། ཁྲོམ་གྱིས་ཀྱང་ཞི་ཅིན་ཕིང་མུ་མཐུད་དབང་ཆ་འཛིན་པར་རྒྱབ་སྐྱོར་བྱས་ཏེ་རྒྱ་ནག་དེ་བྱང་ཀོ་རི་ཡ་གཉིས་པ་ཞིག་ཆགས་བསམ་ཡང་། ཁྲོམ་གྱིས་ཐེ་ཝན་ཁེ་ཕན་འཚོང་རྒྱུའི་དབང་ཆ་མེད་ལ་དེ་བས་ཀྱང་ཐེ་ཝན་བཙོང་པའི་ཀུན་སློང་ཀྱང་ཡོད་མ་རེད། ཁྲོམ་གྱིས་ཨ་རིའི་ཚོང་པ་ཆེ་ཁག་མང་པོ་ཁྲིད་ཡོང་བ་འདི་ནི། ཌོ་ནལ་ཁྲོམ་ཚོང་པ་ཡིན་པའི་རང་གཤིས་ཐོག་ནས་རྒྱ་ནག་ཏུ་ཚོང་རྒྱག་པར་སླེབས་པ་རེད། ད་རེས་ཞི་ཅིན་ཕིང་གིས་སྲིད་འཛིན་ཁྲོམ་ལ་སྣེ་ལེན་ཞུ་བའི་ཚད་གཞི་ནི་དེ་སྔོན་ལས་ཚད་བརྒལ་བའི་ཧ་ཅང་མཐོན་པོ་རེད། མདོར་ན། ཞི་ཅིན་ཕིང་གིས་ཨ་རིའི་སྲིད་འཛིན་ཁྲོམ་ལ་གུས་སྲོལ་གསོལ་སྟོན་བཤམས་པའི་སྐབས། སྲིད་འཛིན་ཁྲོམ་གྱིས་ཞི་ཅིན་ཕིང་བཟའ་ཚང་གཉིས་ལོ་འདིའི་སྤྱི་ཟླ་9པའི་ནང་ཨ་རིར་འཚམས་འདྲི་ཡོང་རྒྱུའི་མགྲོན་བརྡ་བཏང་བ་འདི་ཞི་ཅིན་ཕིང་དང་ཨ་རི་གཉིས་ཀྱི་བསམ་འདུན་རེད། ཡིན་ན་ཡང་ད་ལྟའི་གུང་ཁྲན་ཏང་ནང་གི་ཐག་གཅོད་བྱེད་མཁན་འདི་ཧུའུ་ཅིན་ཐའོ་དང་ཝུན་ཅཱ་ཕའོ་ཡིས་འགོ་ཁྲིད་པའི་ཏང་གི་མི་རབས་རྒན་པའི་འགོ་ཁྲིད་ཟུར་པ་འདི་ག་ལས་གྲུབ་པའི་ཏང་གི་སྲིད་ཇུས་མཐུན་སྦྱོར་ཚོགས་ཆུང་གིས་ཐག་གཅོད་བྱེད་ཀྱི་ཡོད་དུས། གལ་ཏེ་རྒྱ་དམར་གཞུང་གིས་ཚང་འཛོམས་གྲོས་ཚོགས་ཐེངས་ལྔ་པ་ལོ་འདིའི་བདུན་པའི་ནང་འཚོགས་ཐུབ་པ་ཡིན་ན། རྒྱ་ནག་གཞུང་གི་འགོ་ཁྲིད་གཙོ་བོ་བརྗེ་པོ་བརྒྱབ་ནས་ཞི་ཅིན་ཕིང་ཨ་རིར་འགྲོ་ཐུབ་ཀྱི་མ་རེད། གལ་ཏེ་ཏང་གི་མཛད་ཇུས་མཐུན་སྦྱོར་ཚོགས་ཆུང་གིས་ཞི་ཅིན་ཕིང་ཕྱོགས་གཏོགས་ཏག་ཏག་བཟོ་མ་ཐུབ་པའམ་ཡང་ན་རྒྱ་དམར་གཞུང་གི་བསྒྱུར་བཅོས་ཤོག་ཁག་དང་རྙིང་ཞེན་ཤོག་ཁག་ཕན་ཚུན་ནང་མོལ་ཡག་པོ་མ་བྱུང་ན། རྒྱ་དམར་གཞུང་གིས་ཚང་འཛོམས་གྲོས་ཚོགས་སྤྱི་ཟླ་10པར་ཕྱིར་འགྱངས་མ་བྱེད་ཀ་མེད་རེད། དེ་ལྟར་ཡིན་དབང་དུ་བཏང་ན་ཞི་ཅིན་ཕིང་ཕལ་ཆེར་ཨ་རིར་འཚམས་འདྲི་བྱེད་ཐུབ་ཀྱི་རེད། ཡིན་ན་ཡང་ཞི་ཅིན་ཕིང་གཅིག་པུ་འགྲོ་བ་ལས་ཁོ་པའི་སྐྱེ་དམན་བང་ལི་ཡང་ཨ་རིར་འགྲོ་ཐུབ་ཀྱི་མ་རེད། བང་ལི་ཡང་ལ་སྲིད་བློན་ཟུར་པ་ལི་ཁེ་ཆང་ལྐོག་གསོད་བཏང་བའི་དོན་རྐྱེན་དང་འབྲེལ་བ་ཡོད་ཙང་ལོ་གཉིས་རིང་ཕྱིར་འགྲོ་མི་ཆོག་བཟོས་ཡོད་རེད། གོང་གསལ་གནས་ཚུལ་འདི་བདུན་ཕྲག་གསུམ་གྱི་སྔོན་དུ་བཟོས་ཟིན་ཡང་ད་ལྟ་བར་ཡུ་ཊུབ་ནང་གཏོང་རྒྱུ་ལྷག་པ་ནི་གནས་ཚུལ་གསར་པ་གསར་པ་སྔོན་ལ་ཡང་བཏང་བྱས་ཨ་ནི་འདི་དང་ད་རེས་ཡང་བསྐྱར་བྱེད་དུས་གནས་ཚུལ་ཐད་ཆེན་མེད་ཙང་།